ལྷན་རྒྱས་ཁམས་བཟང་། ལོ་འདི་ནི་བོད་རྒྱལ་ལོ་2149། བོད་རབ་གནས་ཆུ་སྟག་ཟླ་བ་འདི་ནི་བོད་ཟླ་བརྒྱད་པ། བོད་ཟླ་བརྒྱད་པ་ལ་ཡང་ཡོངས་གྲགས་སུ་ཁྲུམས་སྟོད་ཟླ་བ་ཞེས་མཚན་གསོལ་བཞིན་ཡོད་པ་རེད། ཟླ་བ་འདིའི་ནང་ལ་ཡང་རྩིས་ཀྱི་ཐོག་ནས་གནད་འགག་གཉིས་འཁེལ་གྱི་ཡོད་པའི་དང་པོ་ཟླ་ནག་གཞུང་རྩིས་ལུགས་ནས་ལོ་རྟགས་12་གསུང་གི་ཡོད་པ་དང་། བོད་ཟླ་11་ལ་ཡང་སྟག་གི་ཟླ་བ་ཞེས་ངོས་འཛིན་པའི་ཐོག་ཟླ་བ་སོ་སོ་ལ་ཡང་ལོ་རྟགས་རེ་རེའི་མིང་འདོགས་ནས་ཡོད་པ་རེད། གནམ་ལོ་གང་འཁེལ་བའི་ལོ་རྟགས་དེ་ཡར་གྱི་བཞི་དང་མར་གྱི་བཞིའི་ཟླ་བ་གཉིས་ལ་ཡང་ཟླ་ནག་ཅེས་ངོས་འཛིན་པས། ལོ་གཅིག་ལ་ཡང་ཟླ་ནག་གཉིས་འཁེལ་གྱི་ཡོད། དཔེར་ན། འདི་ལོ་གནམ་ལོ་སྟག་ལྟ་བུར་བཞེད་ན། ཡར་བཞི་གི་ཟླ་བ་སྟེ་ཕག་གི་ཟླ་བ་སྟེ་བོད་ཟླ་བརྒྱད་པ་དེ་བཞིན་ཟླ་ནག་དང་། མར་བཞིའི་ཟླ་བ་སྟེ་སྦྲུལ་གྱི་ཟླ་བ་ཟླ་བ་གཉིས་པ་དེ་ཟླ་ནག་འཁེལ་གྱི་ཡོད། སྤྱིར་ན་ཟླ་ནག་ཅེས་པའི་ངན་པ་དང་ཁྱད་པར་དུ་རྩ་བར། ར་བ་བཞི་ནི་སྟོད། འབྲིང་སྒང་། ཐ་ཆུང་ཟླ་སྨད་ནག་ཅེས་པ་ལྟར། ཟླ་བ་བརྒྱད་པ་འདི་བཞིན་ཕག་གི་ཟླ་བ་སྟེ་ར་བ་བཞིའི་ཁོངས་སུ་འདུས་པས་ཚེས་པ་1་ནས་10་བར་ཆེས་ནག་པ་ཡིན། ཟླ་ནག་གི་གཏོ་བཅོས་སུ་གཞུང་ལས། རས་དཀར་པོ་ཁ་ཚར་ཉམས་མེད་ཞིག་ནམ་མཁར་འཕྱར། མར་དཀར་པོའི་གསུར་བཏང་། ས་དམར་པོ་ཕྱོགས་བཞི་ལ་ཡང་གཏོར། གཡག་གམ་ལུག་གི་ཐོད་པ་དཀར་པོའི་སྟེང་ལ་ཡང་དར་སྐུད་སྣ་ལྔ་བཏགས། ཆོས་སུ་གཟུངས་བསྡུས་དང་ཆབ་གཏོར་འདོན་པས་ཐུབ་པ་ཡིན། གཉིས་པ། ཉི་འཛིན། ཟླ་བ་འདིའི་གནམ་གང་ལ་ཡང་ཉི་འཛིན་འཁེལ་གྱི་ཡོད། ཡོངས་གྲགས་སུ་ཚེས་པ་15་ལ་ཡང་ཟླ་འཛིན་དང་གནམ་གང་ལ་ཡང་ཉི་འཛིན་ཡོད་པར་བཞེད་ཀྱང་། དོན་དུ། དུས་འཁོར་ལྟར་བྱས་པ་ཡིན་ན་དཀར་ནག་ཚིགས་མཚམས་ཏེ། ཚེས་པ་15་དང་16་གི་མཚམས་དེར་ཟླ་འཛིན་དང་གནམ་གང་དང་ཚེས་པ་1་གི་མཚམས་དེར་ཉི་འཛིན་ཡོད་པར་བཞེད་པ་ཡིན། མདོ་སྔགས་ཀྱི་གཞུང་ཁག་ཏུ་ཉི་འཛིན་དང་ཟླ་འཛིན་རྣམས་དགེ་བ་འགྱུར་ཁྱད་ཆེན་པོ་ཡོད་པར་གསུངས་ཤིང་། ཁྱད་པར་དུ་ཉི་འཛིན་ལྟར་བཞེད་པ་ཡིན་ན། ཉི་འཛིན་ལ་ཡང་བྱེ་བ་འབུམ་འགྱུར་གྱི་འགྱུར་ཁྱད་ཡོད་པ་གསུངས་ཡོད། སྤྱིར་ན་ལོ་གཅིག་གི་ནང་ལ་ཡང་ཉི་འཛིན་དང་ཟླ་འཛིན་ཁྱོན་བསྡོམས་པས་བཞི་ལྷག་བྱུང་གི་ཡོད་རུང་། རང་རེའི་ལོ་ཐོའི་ནང་དུ་འདི་ག་ས་གནས་ནས་མཐོང་ཐུབ་པ་མ་གཏོགས་གཞན་རྣམས་མ་བཀོད་པ་ཡིན། ཟླ་བ་འདིའི་གནམ་གང་སྟེ། ཚེས་པ་30འི་ཉིན་ལ་ཡང་ཉི་འཛིན་ཡོད་པ་དང་ཉི་འཛིན་དེ་ཡང་ཆ་འཛིན་དང་། གལ་སྲིད་ནམ་མཁའ་གཡའ་དྭངས་པའི་སྐབས་ཆགས་པ་ཡིན་ན། དགོང་མོ་ཆུ་ཚོད་4་པ་ནས་5་པའི་བར་ལ་ཡང་ཉི་འཛིན་མཐོང་ཐུབ་པ་ཡིན། ཟླ་བ་འདིའི་ཚེས་ཆའི་སྐོར་ཞུས་པར། སྤྱིར་ན་བོད་རྩིས་རིག་པ་ནས་ཡུལ་དང་དུས་གཉིས་གཙོ་བོར་གསུངས་པས་ཡུལ་གྱི་ཕྱོགས་སུ་བཞེད་པ་ཡིན་ན། ཟླ་བ་འདིའི་རིང་ལ་ཡང་ཕྱོགས་བཟང་ནི་ནུབ་སྨད་ཀྱི་ཕྱོགས་འཁེལ་བས་རྣམ་པ་ཚོས་བྱ་བ་གང་ཞིག་གཏོད་པ་ཡིན་ན་ཡང་ཐོག་མའི་ཞལ་གཟིགས་དེ་བཞིན་ནུབ་སྨད་ཀྱི་ཕྱོགས་ལ་གནང་ནས་གཏོད་པ་གནང་གལ། གལ་སྲིད་དེ་ལྟར་མ་ཐུབ་པ་ཡིན་ན་ཡང་། བུམ་སྟོང་གི་ཕྱོགས་དེ་ངེས་པར་དུ་འཛེམ་དགོས་པས་ཟླ་བ་འདིའི་རིང་ལ་ཡང་བུམ་སྟོང་གི་ཕྱོགས་ནི་ལྷོ་འཁེལ་ཡོད། ཟླ་བ་འདིའི་དུས་ཀྱི་ཕྱོགས་ནས་ཚེས་བཟང་སྐོར་ཞུས་པར། སྤྱིར་ན་ཟླ་བ་འདིའི་ནང་ལ་ཡང་ཚེས་ཆ་བཟང་བ་ཁག་མང་ཡང་། ཚེས་པ་1་ནས་10་བར་ཟླ་ནག་ཆེས་ནག་པའི་དུས་ཡིན་པས་ལས་དོན་རྣམས་དོར་དགོས་པའི་ཐོག་ལྷག་མའི་ཚེས་20འི་ཁོངས་ནས་ཚེས་ཆ་བཟང་བ་ཁག་ལྔ་ཟུར་འདོན་ཞུས་པའི་དང་པོ་བོད་ཚེས་13་རེས་གཟའ་པ་སངས། ཉི་མ་གང་བཟང་ཞིང་ཁྱད་པར་དུ་དར་འཛུགས་པའི་ལས་དང་སློང་ཆང་དང་གཉེན་སྒྲིག་གི་སྟོན་མོ། ཚོང་ལས། མཁར་ལས་འགོ་འཛུགས་རྣམས་ལ་ཡང་བཟང་བ་ཡིན། ཉི་མ་དེར་བུ་ཕྲུག་ལ་དམིགས་པའི་ལས་རྣམས་འཛེམ་པ་གནང་སྐྱོང་ཡོང་བ་ཞུ། གཉིས་པ། བོད་ཚེས་16་རེས་གཟའ་ཟླ་བ། ཉི་མ་གང་བཟང་ཞིང་ཁྱད་པར་དུ། སྨན་སྦྱོར་གྱི་ལས་དང་ལྷ་སྲུང་གསོལ་མཆོད་ཀྱི་ལས་ལ་ཡང་བཟང་བ་ཡིན། ཉི་མ་དེར་མཁར་ལས་འགོ་འཛུགས་དང་དུར་ལས། སློང་ཆང་དང་གཉེན་སྒྲིག་གི་སྟོན་མོ་རྣམས་ངན་པས་འཛེམ་པ་གནང་སྐྱོང་ཡོང་བ་ཞུ། གསུམ་པ། བོད་ཚེས་21་རེས་གཟའ་སྤེན་པ། ཉི་མ་གང་བཟང་ཞིང་ཁྱད་པར་དུ་གཡང་འགུགས་ཀྱི་ཆོ་ག་དང་། ཞིང་འདེབས་འཛུགས། མཁར་ལས་ཀྱི་འགོ་འཛུགས་ལ་ཡང་བཟང་བ་ཡིན། ཉི་མ་དེར་ཁྱིམ་ལ་སོགས་པར་མགྲོན་འབོད་བྱས་ཏེ་སྟོན་མོ་བཤམས་པ་ངན་པ་ཡིན། བཞི་པ། བོད་ཚེས་22་རེས་གཟའ་ཉི་མ། ཉི་མ་གང་བཟང་ཞིང་ཁྱད་པར་དུ་བླ་ཆེན་དང་མི་ཆེན་དཔོན་ཆེན་རྣམས་མཇལ་བར་བཟང་བ་དང་། དར་འཛུགས་ཀྱི་ལས། ཞི་རྒྱས་དབང་དྲག་གི་སྦྱིན་སྲེག་རྣམས་ལ་ཡང་བཟང་བ་ཡིན། ཉི་མ་དེར་ཚོང་ལས་འགོ་འཛུགས་དང་དུར་ལས་ལ་ཡང་ངན་པ་ཡིན། ལྔ་པ། བོད་ཚེས་28། སྔ་དྲོ་ཆུ་ཚོད་10་དང་ཕྱེད་ཀ་ནས་བཟང་ཞིང་ཁྱད་པར་དུ། འཕྲིན་དོན་གྱི་བྱ་གཞག་དང་དབང་དྲག་གི་ལས་ཀུན་ལ་ཡང་བཟང་བ་ཡིན། ཉི་མ་དེར་ཞིང་འདེབས་འཛུགས་དང་དུར་ལས་ལ་ཡང་ངན་པ་ཡིན། གོང་གི་ཚེས་བཟང་ཁག་ལ་ཡང་གལ་སྲིད་རྣམ་པ་ཚོས་བྱ་བ་ཞིག་གཏོད་དགོས་ཚེ། ཟླ་ནག་འཁེལ་བའི་ཟླ་ནག་གི་གཏོ་བཅོས་རྣམས་སྔོན་དུ་འགྲོ་དགོས་པ་ཡིན། མདོར་ན། ཟླ་ནག་ཡིན་པས་ཟླ་བ་འདིའི་གི་ཚེས་པ་1་ནས་10་བར་ཡང་ལས་དོན་གལ་ཆེན་ཁག་མ་གཏོད་པ་གནང་གལ་ཐོག་ཚེས་ཆ་གཞན་ཁག་ལ་ཡང་གཟིགས་ནས་བྱ་བ་གཏོད་དགོས་དང་། ཁྱད་པར་དུ་ཚེས་པ་30འི་ཉིན་དེར་ཉི་འཛིན་ཡོད་པས་རྣམ་པ་ཚོས་ལུས་ངག་ཡིད་གསུམ་གྱི་བྱ་གཞག་ཀུན་དགེ་བའི་ཕྱོགས་སུ་བཏང་སྐྱོང་ཡོང་བ་ཞུ། ཐུགས་རྗེ་ཆེ།